རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་དུ་བཀའ་ཆོས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་ཨ་རིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་སྐོར་སྐྱོད་འགྲེམས་སྟོན་ལེགས་པར་མཇུག་སྒྲིལ་བའི་སྐོར། སུད་སི་ནང་དུ་རྒྱ་རིགས་ཆོས་ཞུ་བ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་བའི་ལས་འགུལ་ཐོག་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་ཞུགས་གནང་བའི་སྐོར། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ནས་ཡུ་རོབ་ནང་གི་བོད་དོན་ཞུ་གཏུག་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་24་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་21་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲི་གུང་བཀའ་བརྒྱུད་ཐུབ་བསྟན་བཤད་སྒྲུབ་བྱང་ཆུབ་གླིང་དགོན་པར་གནས་གཟིགས་དང་། སྦེལ་ཀོབ་བདེ་སླར་ཁྱབ་ཁོངས་གྲོང་སྡེ་10་པ་དང་11། 12། 8་པ། 9་པ། 5་པ། 6་པ། 7་པ། 4་པ་བཅས་སོ་སོར་ཆེད་ཕེབས་ཀྱིས་མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས་གནང་འདུག་ལ། གཞིས་གྲོང་10་པའི་སྤྱི་ཁང་བསྐྱར་གསོ་ལེགས་གྲུབ་བྱུང་བར་དབུ་འབྱེད་ཡང་གནང་འདུག། ཐུགས་རྗེ་ཆེ། ཡང་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་གནས་གཟིགས་དང་། ཀ་རུ་ན་ཕན་བདེའི་དགའ་ཚལ་གླིང་དུ་འཚམས་གཟིགས་དང་། ནང་བཞིན་བདེ་སླར་ཁྱབ་ཁོངས་གྲོང་སྡེ་གསུམ་པ་དང་གཉིས་པ། 13། དང་པོ། 14་བཅས་སོ་སོར་གཟིགས་སྐོར་གནང་འདུག། ཕྱོགས་མཚུངས་ཁ་སང་ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལུགས་བསམ་ཁྱབ་ཁོངས་རྒན་གསོ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཚེ་རིང་དགེ་འཕེལ་གླིང་བགྲེས་ཤག་ཏུ་འཚམས་གཟིགས་དང་། ནང་བཞིན་གྲོང་སྡེ་གསུམ་པ་དང་བཞི་པ། བདུན་པ། དང་པོ་བཅས་སོ་སོར་ཆེད་ཕེབས་གནང་འདུག་པ་མ་ཟད། ལུགས་བསམ་གཞིས་གྲོང་གསུམ་པ་དང་སྤུ་རེང་གཞིས་གྲོང་སོ་སོས་འགྲོ་ལམ་གསར་བཟོའི་ལས་གཞི་ལེགས་གྲུབ་ཟིན་པར་དབུ་འབྱེད་ཡང་གནང་ཡོད་པ་རེད། ད་རིང་ཕྱི་ཚེས་24་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལུགས་བསམ་མཉམ་འབྲེལ་ཚོགས་ཁང་དུ་ལུགས་བདེ་གཉིས་ཀྱི་ས་གནས་མང་ཚོགས་ལ་གསུང་བཤད་དང་འབྲེལ། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉེ་ལམ་ཕྱི་ཚེས་15་ཉིན་ལ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཀོ་ལི་གྷལ་ས་གནས་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་དང་། རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་བཀའ་དྲིན་སྩལ་གནང་འདུག། གཞན་ཡང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཀོ་ལི་གྷལ་གྱི་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་རྒོན་རྣམས་ལ་བཀའ་སློབ་གནང་ཡོད་པ་མ་ཟད། སམ་བྷོ་ཊའི་སློབ་གྲྭའི་དགེ་སློབ་རྣམས་ལ་ཤེས་ཡོན་དང་བཟང་སྤྱོད་ཀྱི་གལ་གནད་སྐོར་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་ལ་ལམ་སྟོན་གསུང་བཤད་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཟླ་བ་འདིའི་ཚེས་3་ནས་24་བར་ཨ་རི་ནང་གི་བོད་མིའི་འདུས་སྡོད་མང་བའི་ས་ཁུལ་གཙོ་བོར་གྱུར་བའི་གཙུག་ལག་སློབ་གཉེར་ཁང་དང་སྒྱུ་རྩལ་ལྟེ་གནས་ཁང་སོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་སྐོར་སྐྱོད་འགྲེམས་སྟོན་མཇུག་སྒྲིལ་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་པ་རྣམ་རྒྱལ་ཚེ་དབང་ལགས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ནས་ཨ་རིའི་ནིའུ་ཡོག་དང་མི་ནི་སོ་ཊ། ཝིས་ཀོན་སིན། ཤི་ཀ་གོ་བཅས་གྲོང་ཁྱེར་ཆེ་ཁག་བཞིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་དང་གཙུག་ལག་སློབ་གཉེར་ཁང་། མཐོ་སློབ། སྒྱུ་རྩལ་ལྟེ་གནས་ཁང་། སེམས་ཁམས་བདེ་ཐང་ཞིབ་འཇུག་ཁང་སོགས་ཚོགས་གནས་འདྲ་མིན་12་ནང་སྐོར་སྐྱོད་འགྲེམས་སྟོན་གནང་བ་བརྒྱུད། ས་གནས་དེ་དག་གི་བོད་མི་གཙོ་བོར་གྱུར་བའི་ཕྱི་རྒྱལ་བ་དང་སློབ་མ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེམས་སྟོན་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིའི་སྐོར་སྐྱོད་འགྲེམས་སྟོན་མཐའ་མ་དེ་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་གནང་ཡོད་པ་དང་། སྐབས་དེར་ནོརཐ་ཝེསི་ཊརན་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་སློབ་དཔོན་ཁེན་ཕོ་རར་ལགས་ཀྱིས་དབུ་འབྱེད་གནང་འདུག་ཅིང་། འགྲེམས་སྟོན་གྱི་ཉིན་གསུམ་པའི་ཐོག་ལ་སི་ཀོ་ཀི་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཇོརྗ་ཝན་ཌུ་སེན་ལགས་ཕེབས་ཞུགས་གནང་འདུག། གྲོང་སྡེའི་སྤྱི་ཁྱབ་པ་ཁོང་གིས་སྐོར་སྐྱོད་འགྲེམས་སྟོན་འདིའི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་སྐོར་དང་བོད་མིའི་རིག་གཞུང་སྐོར་ལ་བློ་སྐྱེད་ཟབ་མོ་ཐོབ་ཡོད་པ་གསུང་གི་འདུག། གཞི་རྩའི་ཕྱི་ལོ་2025་ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་འགོ་ཚུགས་པའི་ལོ་ཞིག་ཡིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་བཞི་དང་མཉམ་འབྲེལ་ཐོག་གོང་ཞུས་བོད་རིགས་མང་བའི་ས་ཁུལ་ཁག་ཏུ་སྐོར་སྐྱོད་འགྲེམས་སྟོན་འདི་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་སུད་སི་གྲོང་ཁྱེར་སྦ་སིལ་དུ་རྒྱ་ནག་གཞུང་གི་གཉའ་གནོན་བཤུ་གཞོག་འོག་ཚུད་པའི་རྒྱ་རིགས་ཡེ་ཤུའི་ཆོས་ལུགས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་ཞུགས་གནང་འདུག། སྐབས་དེར་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་བོད་མི་རྣམས་དང་རྒྱ་རིགས་ཆོས་ཞུ་བ་ཁོང་རྣམས་ནི་རྒྱ་ནག་གཞུང་གི་གཉའ་གནོན་འོག་ སྡུག་སྦྱོང་མནར་གཅོད་མྱོང་མཁན་གཅིག་མཚུངས་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་70་ལྷག་གི་རིང་བོད་ནང་གི་བོད་མི་སྟེང་ལ་དྲག་གནོན་དང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་གཏོང་ཐབས་བྱེད་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་གནང་འདུག། ལྷག་པར་དུ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་ཕྱི་སྡོད་རྒྱ་རིགས་དང་བོད་མི་ཚོས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་དང་རྒྱ་རིགས་ཚོའི་ཆེད་དུ་སྐད་འབོད་ཀྱི་ལས་འགུལ་སོགས་སྤེལ་ཏེ། རྒྱ་ནག་གཞུང་གི་བྱ་སྤྱོད་རྣམས་ཐེར་འདོན་དགོས་གལ་སྐོར་ལ་གསུངས་འདུག། གཞི་རྩའི་རྒྱ་རིགས་ཆོས་ཞུ་བའི་ལས་འགུལ་འདི་བཞིན་དེ་སྔ་ཕྱི་ལོ་2024་ལོར་རྒྱ་ནག་གི་ཞིང་ཆེན་ཅི་ལིན་ཟེར་བའི་ནང་དུ་དད་ལྡན་མི་གྲངས་648་འཛིན་བཟུང་དང་དམར་གསོད་བཏང་བར་ངོ་རྒོལ་གྱི་ལས་འགུལ་ཞིག་ཡིན་པ་དང་། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདི་བཞིན་The Church of Almighty God དང་Chinese House Church ཞེས་རྒྱ་རིགས་ཡེ་ཤུའི་ཆོས་ལུགས་ཚོགས་པ་གཉིས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་ཏུ་ས་གནས་མང་ཚོགས་ལ་གསུང་བཤད་དང་འབྲེལ། ཐེངས་འདིའི་ཡུ་རོབ་ནང་གི་བོད་དོན་ཞུ་གཏུག་ལེགས་གྲུབ་བྱུང་འདུག། དེ་ཡང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་དང་སུད་བོད་མཛའ་འབྲེལ་ཚོགས་པ། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས། སུད་སི་བུད་མེད་ལྷན་ཚོགས་བཅས་ཐུན་མོང་གི་གོ་སྒྲིག་འོག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་ཏུ་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ནས་ཕེབས་བསུའི་གསུང་བཤད་དང་། སུད་སི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་རྣམ་སྐྱིད་ལགས་ཀྱིས་འདི་ལོའི་ཇི་ནི་ཝའི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཀྱིས་གསུང་བཤད་གནང་བའི་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་རྣམ་སྐྱིད་ལགས་ནས་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་སུ་བོད་མིའི་གཞི་རྩའི་རང་དབང་ཐད་ལ་ཞུ་གཏུག་གནང་ཡོད་ལ། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་རྣམས་ཐེར་འདོན་གནང་ཡོད་པ་སོགས་འགྲེལ་བརྗོད་གནང་འདུག། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ས་གནས་མང་ཚོགས་200་ལྷག་ལྷན་ཞུགས་ཡོད་པ་རྣམས་ལ། ཁོང་མོར་རྒྱ་ནག་གཞུང་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མྱངས་པའི་བརྒྱུད་རིམ་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གི་ལྟ་སྲུང་དོ་དམ་དང་སུན་གཙེར་རྐྱེན་པས་ད་ལྟའང་ཁོང་མོའི་ལུས་སེམས་གཉིས་ལ་འཕྲད་བཞིན་པའི་དཀའ་སྡུག་སྐོར་ལ་གསལ་སྟོན་གནང་སྟེ། མང་ཚོགས་ཀྱི་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། འདིའི་ཁྲོད་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་གཞོན་སྐྱེས་རྣམས་ཀྱི་འོས་འགན་སྐོར་དང་འབྲེལ། རྣམ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་བོད་མི་ཚོར་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པར། བཙན་བྱོལ་དུ་གནས་འཁོད་རང་རིགས་གཞོན་སྐྱེས་རྣམས་ནས་གཞིས་བཞུགས་བོད་མི་ཚོའི་ཆེད་དུ་རྒྱལ་སྤྱིའི་སྟེང་དྲིལ་བསྒྲགས་དང་བོད་དོན་ལས་འགུལ་ཐོག་ལ་མཉམ་ཞུགས། ད་ག་ནང་བཞིན་བོད་ནང་གི་གནས་སྟངས་ལ་འགྱུར་བ་ཡོང་ཆེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་སྐུལ་གང་ཡོང་གནང་དགོས་པ་མ་ཟད། རང་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དགོས་པའི་ནན་སྐུལ་གནང་འདུག། གཞི་རྩའི་ཕྱི་ལོ་2023་ལོར་བོད་ནས་རྒྱ་གར་དུ་འབྱོར་བའི་རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་བ་བརྒྱུད་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་ནས་ཡིན་པ་དང་། དེ་སྔ་ཕྱི་ལོ་2015་ལོར་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་ནས་ལ་དྭགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱག་སྟེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བར་ལོ་3་གྱི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཕྱི་ལོ་2018་ལོ་ལ་གློད་གྲོལ་ཐོབ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།